སྲས་མོ་སྒྲོལ་མ། དེ་རིང་ཚིག་ཇ་ཁང་ལ་འགྲོ་དུས། ཁྱེད་ཞི་མོ་འདྲ་རེད་ཐིག་དོ། ཨ་ཁི་ཨ་ཅག་བཀྲ་ཤིས། ང་ཞི་མོ་ཅི་རེད་འདི་ཅི་རེད། ཁྱེད་ཀྱི་ཁ་ཚུགས་ཧ་ཐད་གཏོང་ཁང་། སྲས་མོ་སྒྲོལ་མ། དེ་རིང་ཚིག་ཇ་ཁང་ལ་འགྲོ་དུས། ཁྱེད་ཞི་མོ་འདྲ་རེད་ཐིག་དོ། ཨ་ཁི་ཨ་ཅག་བཀྲ་ཤིས། ང་ཞི་མོ་ཅི་རེད་འདི་ཅི་རེད། ཁྱེད་ཀྱི་ཁ་ཚུགས་ཧ་ཐད་གཏོང་ཁང་མྱི་མང་པོའི་ཁ་ངན་ནས་ང་ལ་རྒྱ་སེ་མེ་ཏོག་གྲ་སྒྲིག་བྱེད་ལ་ཁང་ལ་ཡིན་ཟེར། རེད་དེ་དེ་རིང་དེ་ང་མ་ཐུག་འདི་ཁྱོད་ག་ན་ཁ་ཅིག་ཡོད་རེད། ཨ་ཁི། སྒྲོལ་མ། དེ་རིང་ངེད་གཉིས་ཡོང་ཚ་པའི་ཚུ་པའི་འདྲ་རེད་ནས་ངས་ཁྱོད་ལ་རྒྱ་སེ་མེ་ཏོག་དེ་ཁུར་གྱི་རེད་མ་ཐལ། ངས་ཁྱོད་ལ་ངོ་མ་དགོངས་པ་མ་ཚོམ་ཟེར། ཡང་ངས་ཁ་གཏོང་པའི་ཁྱོད་ལ་དགོངས་དག་ཞུས་ན་ཅི་ཕན། ཁྱོད་ཀྱིས་ག་སེ་དགོངས་དག་ཞུ་ཟེར་ལ། ཁྱོད་ཀྱི་ཁ་ཁ་ཅི་འདྲི་ན་ཨ་ཅག་བཀྲ་ཤིས་ཀྱི་ནང་གི་སྐར་མ་རེད་ན་དྲིན་རྒྱ་བཙུགས་ནས་ལེན་འོང་ཆོག་མ་རེད་དོ། ཨ་ཞིང་དེ་ལ་སྤྲོ་མི་ལོ་ངས་ཁ་དྲོ་ཟེར་ཡིན། དེ་ནི་ཁ་ཚོ་ཁ་ང་གི་ཨ་ཟེར་རེད་ལ། ཁོང་ནོ་གི་དེ་ནི་གོ་ཟེ་འདི་ཉོ་གི་ས་ཟི་ཟེར། ཁ་ཚོ་ཁ་དཔེ་ལ་མི་དུས་ཆེན་དོ་དེ་ནི། ཚོང་ཁང་སྒོ་ཕྱེ་ལ་ལོ་གཅིག་དུས་ཆེན་རེད་ལ། རེད་ཡ། དེ་ཀོ་གོང་བདེ་མོ་སྤྲོ་མོ་ཞིག་བཙོང་འདུག་དེ་ཉོ་གི་ས་ཟི་དེ། ད་ཤིང་རྟ་སེར་པོ་ནང་ནས་ཉོ་མི་ཤེས་དེ་ནི་དུས་ཚོད་འགས་ཚ་ཡུལ་ཚ་གི་ཟེར། དེ་ནི་དེ་འདྲ་ཞིག་དེ་འོང་ང་རེ་བ་ཆེན་ཆེན་དེ་ཡོད། དེ་ནི་ང་གི་ཞི་མི་ཐང་ཆད་ལ་རེད་ལ། དེ་ནི་མུ་མཐུད་ནས་གོང་ཚད་བདེ་མོ་ཞིག་གོང་གཙང་མོ་ཞིག་བཙོང་གི་ཡོད་ལ། ཚེ་རིང་གི་སྲས་མོ་སྒྲོལ་མ། ཁྱོད་རྟག་པར་དུ་ཨ་ཅག་བཀྲ་ཤིས། རང་གཞན་གཉིས་ཕན་གྱི་ཚོང་ལས་དེ་བྱེད་དགོས་རེད་ཆུང་ཆུང་ཟེར་རེད། རེད་དེ་ད་རེས་དམིགས་བསལ་གྱི་ཡོང་ཀྱག་གི། ཁྱོད་རང་གི་དེ་ཟེར་དུས། ངས་སྔོན་མ་ཞང་གི་གི་ནང་ལྟར་གི། མུ་མཐུད་ནས་ངས་དེ་གོང་ཚད་དེ་བྱས་ནས་བཙོང་ཆོག་གཙོ་བོ་ང་ཚོ་བོད་ཁུལ་གི་སྤུན་ཟླ་མིང་སྲིང་ཚང་མ་མ་འོངས་པ་བོད་གོས་གོན་རྒྱུ་ལ་རེ་བ་ཡོད། ཉིན་ན་སྲས་མོ་སྒྲོལ་མ་ཁྱེད་ཀྱི་རེ་བ་དེ་སྟོང་ཟད་གཏོང་ན་དེ་ནི་ཁྱོད་སེམས་ཕམ་གྱི་རེད། དེ་ནི་ཁྱོད་སྤྲོ་མ་ལངས་ན་ངས་དེ་འདྲ་བྱས་ཆོག་གྲོགས་པོ་རྣམ་པ་ཚོ། ཨ་ཅག་ཁམས་པའི་ཕོ་གསར་གྱི་གོན་འདོད་ཀྱི་བོད་ལྭ་འདི་དང་། སྲས་མོ་སྒྲོལ་མའི་གོན་འདོད་ཀྱི་བོད་ལྭ་ད་དུང་འདི་ལ་མདོག་ཁ་འདྲ་མིན་མང་པོ་ཡོད། དེ་བས་ཀྱང་ཆེ་ཆུང་ཡང་མང་པོ་ཡོད། ཉོ་དགོས་བསམ་མཁན་གྱི་གྲོགས་པོ་ཁ་ཚོན་ཁ་ཉོ་མ་ཐུབ་མཁན་གྱི་ཉོ་མ་ཤེས་མཁན་གྱི་གྲོགས་པོ་ཚོ་བརྙན་ཐུང་འདི་གི་འོག་ཏུ་ཤིང་རྟ་སེར་པོའི་ནང་དུ་བཞག་ཡོང་། མུ་མཐུད་ནས་ཁྱེད་རྣམ་པ་ཚོ་གིས་ཉོས་སོང་། དེ་ནང་བཞིན་གྱི། ཤིང་རྟ་སེར་པོ་ནང་ནས་ཉོ་མི་ཤེས་མཁན་གྱི་གྲོགས་པོ་ཚོ། ངེད་ཀྱི་བརྙན་ཐུང་ཨང་གཉིས་པ་གི་ཐོག་ཏུ་ན་182966137་གི་སྟེང་དུ་ན་ཁ་པར་ཨང་གྲངས་ཅིག་བཞག་ཡོད། དེའི་ཐོག་ཏུ་སྐད་འཕྲིན་འབྲེལ་ན་ཡང་མི་ཆོག་རྒྱུ་ཅི་ཡོད་མ་རེད། བརྙན་འདི་རིག་འོང་པའི་སྐབས་སུ་ལ་དྲིལ་སྒྲོག་དང་སྙེ་མ་མང་ཙམ་གནས་ན་སྲས་མོ་སྒྲོལ་མ་ཨ་ཅག་བཀྲ་ཤིས་གཉིས་ཀྱི་བརྙན་ཐུང་མུ་མཐུད་ནས་ཁ་བ་བབས་པ་དང་བུ་ཡུག་འཚུབ་འཚུབ་བྱས་ནས་ངོ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།